ཡ། ད་ཉམས་པ་སླར་གསོ་གི་ཚོགས་གཙོ་ཨ་ནུ་དང་བསོད་ནམས་གཙོས་པའི་ཚོགས་མི་ཚང་མ་ལོ་ལ། ཨ་ནི་ཞོགས་པ་བདེ་ལེགས་ཞུ་ཡིན། ད་གང་དེར་ངས་དྲ་སྒམ་ཞིག་དང་ཁ་སང་ངས་སྐད་ཆ་བཤད་ཡོད་པའི་བརྒྱུད་རིམ་གྱི་ཐོག་ནས། ཨ་ནི་བསྟན་གཡང་གི་ལན་འདྲ་བོ་ཅིག་རྒྱབ་པའི་གི་དྲ་སྒམ་ཅིག་འདུག་སེ་འབྱོར་བཞག་གཙོ་བོ་འདྲ་བོ་དེ། ད་དེ་ལན་དེ་ནང་ལོགས་ལ་དང་པོ་དེ་ལ་ངའི་སྐོར་འགྲེལ་བཤད་རྒྱག་བཞག་འོ་དེ་ངའི་སྐོར་འགྲེལ་བཤད་རྒྱག་དེ་ལ་ང་དམིགས་བསལ་གྱིས་ཞུ་ཡས་མེད། ངེད་ཀྱི་ཁ་སང་ཨ་ནི་གཞི་རིམ་མི་མང་ལ་སྐད་ཆ་བཤད་བཞག་རྒྱུ་དེ་ནང་ལོགས་ལ་ང་ཡག་པོ་ཡོད། ང་འདྲ་མ་ངའི་སྐོར་ང་རང་སྒེར་གྱི་སྐོར་ལ་ཚིག་གཅིག་བཤད་མེད། ངས་ག་རེ་བཤད་བསྡད་དེ། སྤྱི་བ་རང་ལ་བསམ་བློ་བཏང་བྱས། གཞི་རིམ་མི་མང་གི་ལས་འགུལ་འདི། བཙན་བྱོལ་སྒྲིག་འཛུགས་གཏོར་ཡས་ཀྱི་དམིགས་ཡུལ་རེད་བཞག་འདི་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། འདས་པའི་2016ནས་བྱས། ཁོང་ཚོ་གི་དམིགས་ཡུལ་འཁྱེར་བྱས། ཨ་ནི་ལས་ཀ་དེ་འདྲ་དེ་འདྲ་བྱས་རྩ་དོན་གླིང་བཙུགས་བྱས། ཨ་ནི་བཙན་བྱོལ་སྒྲིག་འཛུགས་ལ་ངོ་རྒོལ་རྒྱག་ཡས་འགོ་བཙུགས་པ་དང་། ཨ་ནི་སྤྱི་སེམས་སྤུངས་ས་བཙུགས་བྱས། ཨ་ནི་སྤེན་པ་ཚེ་རིང་ཡར་སྐྱེལ་བྱས། ཨ་ནི་བཙན་བྱོལ་སྒྲིག་འཛུགས་འདི་ཁྲིམས་མེད་ལུགས་མེད་བཟོ་ཡས་དང་། ཨ་ནི་ད་ལྟ་ཡིན་པ་ཡིན་ན་2026ཆེད་དུ་ཨ་ནི་ཁོ་རང་ཚོ་གཞི་རིམ་མི་མང་བཙུགས་བྱས། ད་ག་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་རྩ་མེད་བཏང་ཡ། དེ་འདྲས་ཀྱི་དམིགས་ཡུལ་འཁྱེར་བྱས་གང་ཅིའི་དོན་ལ་ཨ་ནི་ཁོང་ཚོ་གི་ལས་ཀ་བྱེད་བསྡད་འདི་གོང་ས་མཆོག་གི་ཐུགས་དཀྲུག་གས། གོང་ས་མཆོག་ཐུགས་ག་འདྲས་དཀྲུག་གི་ཡོད་ཟེར་ལབ་ཡིན་ན། གོང་ས་མཆོག་གིས་བཙུགས་བཞག་པའི་གི་དམངས་གཙོ་སྒྲིག་འཛུགས་འདི་ད་ཁོང་ཚོ་གི་ཁྲིམས་མེད་ལུགས་མེད་བྱས་བྱས་ཁོ་རང་ཚོ་དཔུང་བསྒྲིགས་བྱས། མི་མང་ལ་འགྲེལ་བཤད་ལོག་པ་བརྒྱབ་བྱས། ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་གཏོར་ཡས་དང་། གོང་ས་མཆོག་ཐུགས་དཀྲུག་ཡས་ཀྱི་ལས་ཀ་བྱེད་ཀྱི་འདུག་ད་ཁ་སང་ངས་འདི་འགྲེལ་བཤད་ཞུས་ཡོད་རེད། འདི་ལ་མུ་གི་ལན་ཡིན་པ་ཅིག་ཁུལ་རེད་འདུག་སྟེ། ཡིན་ནའི་ལན་འདི་ཚོ་ཁུངས་ལ་ཡོད་པའི་ལན་ཅིག་རྩ་བ་རང་ནས་མི་འདུག་ཞུ་ཡ་ཡིན། ད་ཁོ་རང་གིས་ག་རེ་བཤད་ཀྱི་འདུག་ཟེར་ན། གཞི་རིམ་མི་མང་དེ་དམངས་གཙོ་སྲུང་སྐྱོབ་བྱེད་ཆེད་དུ་ཁོང་ཚོ་གིས་ཁྲིམས་ཞིབ་ཁང་ནས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཁྲིམས་མེད་ལུགས་མེད་བྱས་བྱས་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་རེད་ཟེར་ནས་བཤད་ཀྱི་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རོ། བཅའ་ཁྲིམས་དགོངས་དོན་གཞིར་བཟུང་གིས་གནས་དབྱུང་བཏང་བ་རེད། ཁྲིམས་ཞིབ་པ་གསུམ། གསུམ་སྡེབ་གཅིག་ལ་གནས་དབྱུང་བཏང་དགོས་ཡ་དེ་ཁྲིམས་ཞིབ་པ་གསུམ་འདི་གིས་ཁྲིམས་འགལ་གྱི་ཐོག་ནས་ཁྲིམས་བཟོས་རེད་བ། སུའུ་མོ་ཊོ་ལབ་ཡ་དེ་བཟོས་རེད་བ། ཁྲིམས་བཟོ་མཁན་དེ་ཁྲིམས་བཟོ་ལྷན་ཚོགས་ཟེར་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད་མ་གཏོགས་ཁྲིམས་ཞིབ་ཁང་མ་རེད། རེད་བ། དེ་ཡིན་དུས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བྱེད་དགོས་ལས་ཀ་དེ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་དེ་གིས་ལྐོག་ལྐོག་སུད་སུད་ངང་ནས་ཁྲིམས་ཅིག་བཟོས་བྱས། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་བཀའ་རྒྱ་བཏང་རེད་བ། རེད་བ། ཏོག་དབྱིབས་ནད་ཡམས་ཀྱི་སྐབས་ལ་འཛམ་བུ་གླིང་ལ་རེད་བ། དཀའ་ངལ་ཤུགས་ཆེན་པོ་དེ་འདྲས་རྒྱ་ནད་ཀྱི་དཀའ་ངལ་ཤུགས་ཆེན་པོ་ཅིག་སྤྲད་པའི་སྐབས་དེ་ལ་གྲོས་ཚོགས་ཚུགས་ཐུབ་ཀྱི་གནས་སྟངས་ཡོད་མ། གྲོས་ཚོགས་གཅིག་པུ་མ་རེད། རེད་བ། འཛམ་བུ་གླིང་ལ་མི་ཚང་མ་ཕྱི་ནང་ཕྱི་ལོགས་ལ་དོན་མ་ཐུབ་ཀྱི་གནས་སྟངས་དེ་འདྲས་རྒྱ་ནད་ཀྱིས་བཟོས་ཡོད་རེད་དེ། སྐབས་དེ་དུས་རེད་བ། ཁྲིམས་ཞིབ་པ་གསུམ་དེ་ཚོ་གིས་བཀའ་རྒྱ་བཏང་རེད་བ། བཀའ་རྒྱ་དེ་ག་རེ་འོག་ནས་བཏང་རེད། ཁོ་རང་ཚོས་བཟོས་ཟ་རྒྱུ་ཁྲིམས་སུའུ་མོ་ཊོ་ལབ་ཡ་དེ། ཁྲིམས་ཀྱི་ངོ་ཤེས་ལབ་ཡ་དེ། དེ་ཁོ་རང་ཚོས་བཟོས་རེད་དེ། འདི་བཟོས་ཡ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་འགལ་རེད། རེད་བ། ཁྲིམས་བཟོ་མཁན་གྱི་བདག་དབང་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད་མ་གཏོགས། ཁྲིམས་ཞིབ་ཁང་ལ་ཡོད་མ་རེད། ཁྲིམས་ཞིབ་ཁང་དེ་སུ་རེད། ཁྲིམས་ཞིབ་ཁང་ཁྲིམས་འགྲེལ་བཤད་རྒྱག་མཁན་དེ་ཡིན་ཟེར། གོང་ས་མཆོག་བཀའ་ཡིག་ནང་གསལ་ཐག་ཆོད་གསུངས་ཡོད་རེད། ཁོང་ཚོ་གི་ཁྲིམས་འགྲེལ་བཤད་རྒྱག་མཁན། ཁྲིམས་བཟོ་མཁན་ཁོང་ཚོ། ཁྲིམས་འགྲེལ་བཤད་རྒྱག་མཁན་ཁོང་ཚོ་ཆགས་ཀྱི་ཡོད་ན། ཨ་ནི་དམངས་གཙོ་ཡང་དག་པ་ཞིག་ཆགས་ཐུབ་ཀྱི་ཡོད་མ་རེད། རེད་བ། དེ་ནི་ཁོ་རང་ཚོ་ག་རེ་བྱེད་ཀྱི་ཆགས་ཀྱི་ཡོད་རེད་བ། ཁོ་རང་ཚོ་འདོད་པ་མེད་རྒྱུ་དེ་ཁྲིམས་ག་རེ་བཟོས་བཟོས་བཟོས་ཡོད་རེད་བ། དེ་ཡིན་དུས་ཙང་དམངས་གཙོ་ཀ་བ་གསུམ་གྱི་ལྗིད་སྙོམས་སྟངས་འཛིན་ལབ་ཡ་དེ་ཁྲིམས་བཟོ་མཁན་གཞན་པ་ཅིག་དང་ཁྲིམས་འགྲེལ་བཤད་རྒྱག་མཁན་གཞན་པ་ཅིག་ཁྲིམས་ལག་བསྟར་བྱེད་མཁན་གཞན་པ་ཅིག་ཀ་བ་གསུམ་དེ་འདུག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ཁོང་ཚོ་གི་གཞི་རིམ་མི་མང་དེ། རེད་བ། བཙན་བྱོལ་སྒྲིག་འཛུགས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་ཞིབ་པ་སྡེབ་གཅིག་ལ་ཕུད་བརྒྱབ་བྱས་འདིའི་གི་ཆེད་དུ་བཙུགས་བཞག་ཡིན་ཟེར་བ། ཁྲིམས་གཏོར་སོང་ལབ་ཀྱི་ཡོད་ན་ཁྲིམས་གཏོར་མཁན་དེ་ཁྱེད་རང་ཚོ་ཆགས་བསྡད་ཡོད་རེད། ཁྱེད་རང་ཚོ་གི་ཁྲིམས་ཞིབ་པ་གསུམ་གྱི་རྒྱབ་ལ་ལངས་བྱས་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་བཅའ་ཁྲིམས་དེ་རྩ་བརླག་བཏང་མཁན་དེ་ཁྱེད་རང་ཚོ་ཆགས་ཀྱི་ཡོད་རེད། ཁྱེད་རང་ཚོ་མི་གསུམ་དེ་གི་རྒྱབ་ལ་ལངས་བྱས་མི་གསུམ་དེ་བཅའ་ཁྲིམས་དོན་ཚན་བཅའ་ཁྲིམས་ནང་ལོགས་ལ་གང་ཡང་མེད་པའི་ཐོག་ནས་དཀོན་མཆོག་མ། ཁྲིམས་ཞིབ་ཁང་ཁྲིམས་འགྲེལ་བཤད་རྒྱག་མཁན་གྱི་རོ། བཅའ་ཁྲིམས་ཀྱི་ཡིད་ལ་བཅངས་པའི་ཐོག་ནས་གྲོས་ཚོགས་ཀྱི་ཐག་གཅོད་དེ་ལ་མོས་མཐུན་སོང་མ་ཕྱིན་ཚར་བྱས་ཡ་རང་འཇགས་སླེབས་དེ་སུས་བཟོས་རེད། གཞི་རིམ་མི་མང་གིས་བཟོས་རེད། རོ། སྤེན་པ་ཚེ་རིང་གིས་བཟོས་རེད། རོ། སྤྱི་ཟླ་3པའི་ཏ་རིག་27ལ་མར་འགྲོ་ཚར་རེད། སྤྱི་ཟླ་5པའི་ཏ་རིག་27སྤེན་པ་ཚེ་རིང་འོས་ཐོབ་ཚར་བའི་རྗེས་ལ་ཁོ་སླེབས་རོ་ཡ། འདི་སླེབས་པའི་འདི་ཁོ་རང་བཅའ་ཁྲིམས་གཏོར་ཚར་རེད་རོ། བཅའ་ཁྲིམས་གཏོར་མཁན་ལ་ཁྱེད་རང་ཚོ་ངོ་རྒོལ་བྱེད་ཀྱི་ཡོད་ན། སྐབས་དེ་དུས་ཁྱེད་རང་ཚོ་གི་ཁྲིམས་ཞིབ་པ་གསུམ་ལ་ངོ་རྒོལ་ག་ཞིག་བྱས་ཡོད་མ་རེད། ད་ལྟ་ཡིན་པ་ཡིན་ནའི་ཁྲིམས་འགལ་གྱི་ཁྲིམས་ཞིབ་པ་གཅིག་འདི། ཁྲིམས་ཞིབ་ལྷན་ཁང་ནང་ལ་ཡོད་བཞིན་པ་འདི་ལ་ཁྱེད་རང་ཚོ་ངོ་རྒོལ་བྱེད་ཀྱི་མི་འདུག་ཁ་ཆེམས་བྱེད་ཀྱི་ཡོད་མ་རེད། ཁྱེད་རང་ཚོ་གོང་ས་མཆོག་གིས་བཙུགས་བཞག་པའི་ཡང་དག་པ་དམངས་གཙོ་གཏོར་མཁན་ཡིན་པ་སོང་ཙང་ཁྱེད་རང་ཚོ་གི་ཁྲིམས་འགལ་གྱི་ཁྲིམས་ཞིབ་པ་འདི་ལ་ངོ་རྒོལ་བྱེད་ཀྱི་ཡོད་མ་རེད། རྒྱུ་མཚན་དང་པོ་འདི་རེད། རྒྱུ་མཚན་གཉིས་པ་དེ། ཁྱེད་རང་ཚོ་གིས་ཁྲིམས་ཞིབ་ཁང་ནང་ཁྲིམས་ཞིབ་པ་ཅིག་བསྐོ་དགོས་ཀྱི་འདུག་གོ་ཡུལ་སྟོང་པ་རེད་ཤག་འདི་སྤྱི་འཐུས་ཀྱི་ལས་ཀ་བྱེད་ཀྱི་མི་འདུག་ཟེར་ཁ་ནས་བཤད་ཀྱི་ཡོད་རེད་མ་གཏོགས། དོན་ཁྱེད་རང་ཚོ་ཁྲིམས་གཏོར་མཁན་ཡིན་པ་དེ་གསལ་བོ་རེད། ངས་དེ་དྲ་སྒམ་གཉིས་པ་ཞིག་བཏང་ཡོད་བ། དྲ་སྒམ་གཉིས་པ་དེ་ན་ག་རེ་སྐད་བཤད་ཀྱི་འདུག་ལས་བྱེད་འདེམས་བསྐོ་ལྷན་ཁང་ནང་ལོགས་ལ། གོ་ཡུལ་སྟོང་པ་རེད་བ། ཚོགས་གཙོ་ཡོད་མ་རེད་བ། འོས་བསྡུ་ལྷན་ཁང་ནང་ཚོགས་གཙོ་ཡོད་མ་རེད་བ། རྩིས་ཞིབ་ལྷན་ཁང་ཚོགས་གཙོ་ཡོད་མ་རེད་བ། བཅའ་ཁྲིམས་བསྐྱར་བཅོས་བྱས་པའི་ཐོག་ནས་དམ་བཅའ་ཕུལ་ས་བཟོས་པའི་ཐོག་ནས་ད་ད་ལྟ་ཉེ་ཆར། ལས་བྱེད་འདེམས་བསྐོ་ལྷན་ཁང་དང་འོས་བསྡུ། དེ་ལས་བྱེད་འདེམས་བསྐོ་ལྷན་ཁང་དང་ད་ལྟ་རྩིས་ཞིབ་འགན་འཛིན་འདུག་བསྐོ་བཞག་གནང་སོང་བ། ད་རྣམ་པ་ཚོ་གིས་ག་ཚོད་ཁ་རྡུང་བཏང་གི་འདུག་ད། རོ། ཀརྨ་ཡེ་ཤེས་བསྐོ་བ་དེ་འགྲིག་གི་མི་འདུག་ཁྱེད་རང་ཚོ་གི་དམངས་གཙོ་སྲུང་སྐྱོབ་འདི་རེད་པས་ད། འདི་སྟོང་པ་བཞག་དགོས་ཀྱི་ཡོད་རེད་པས་ད། ཁྲིམས་ཞིབ་ཁང་འདི་སྟོང་པ་བཞག་རོགས། ཁྲིམས་འགལ་གྱི་ཆེད་ནས་ཁྲིམས་འགལ་གྱི་མི་གཅིག་བཞག་བྱས་གོ་ཡུལ་སྟོང་པ་ཁྲིམས་ཞིབ་ཁང་ནང་ལ། ད་ལྟ་ཁྲིམས་ཞིབ་པ་སླེབས་མ་ཐུབ་ཡས་དེ་ག་རེ། ཁྲིམས་འགལ་གྱི་མི་དེ་ཡོད་པ་དེ་ལ་རྒྱུ་མཚན་ལ་ད་འདི་རེད། སྒྲིག་འཛུགས་གཏོར་ལབ་ན་ཁྲིམས་གཏོར་བ་དེ་ལ་སྒྲིག་འཛུགས་གཏོར་ལབ་ཀྱི་ཡོད་རེད། བཅའ་ཁྲིམས་ལ་རྩིས་མེད་རྡོག་རོལ་བཏང་བ་ཡིན་ན་སྒྲིག་འཛུགས་གཏོར་ལབ་ཀྱི་ཡོད་རེད་མ་གཏོགས། འདི་མ་གཏོགས་བཅའ་ཁྲིམས་ལ་བརྩི་བཀུར་བྱས་ནས་འགྲོ་བ་ཡིན་པ་ཡིན་ན། ད་ལྟའི་ང་རང་ཚོ་དམངས་གཙོ་ཀ་བ་གསུམ་འདི་ཁྲ་ལམ་མེ་བསྡད་ཐུབ་ཡས་ཀྱི་གནས་བབ་ཡོད་རེད། འདི་ཡིན་དུས་ཙམ་པ་ལ་དེ་སྔ་དམ་བཅའ་ཕུལ་ཡས་ལ་དཀའ་ངལ་བཟོ་མཁན་སུས་བཟོས་རེད། སྤེན་པ་ཚེ་རིང་གིས་བཟོས་རེད་བ། རོ། ད་ལྟའི་གི་གཞི་རིམ་མི་མང་ཚོ་གིས་དངོས་གནས་ཁོ་རང་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཡང་དག་པ་དམངས་གཙོ་སྲུང་སྐྱོབ་བྱེད་ཡས་ཀྱི་ཆེད་དུ་ཁྱེད་རང་ཚོ་ལངས་ཀྱི་ཡོད་པ་ཡིན་ན། སྤེན་པ་ཚེ་རིང་གིས་དམ་བཅའ་ཕུལ་ས་དེ་འགྲིག་ཡོད་རེད་འགྲིག་ཡོད་མ་རེད། འདི་ང་ལ་ལན་ཞིག་སྤྲད་དང་རོ། བཅའ་ཁྲིམས་འདི་དོན་ཚན་འདི་ནང་ལ་ཨ་ནི་དམ་བཅའ་ཕུལ་ས་འདི་སྤྲད་ཡོད་འདུག་ཟེར་བ། ཁྲིམས་འགལ་གྱི་ཁྲིམས་ཞིབ་པ་རྩར་དམ་བཅའ་ཕུལ་ཡས་ཀྱི་འདུག་ཟེར་གཅིག་སྟོན་དང་རོ། དེ་ནི་ཁྱེད་རང་ཚོ་ངེད་ཀྱི་ངོས་འཛིན་བྱེད་ཐུབ་ཀྱི་རེད། ཁྱེད་རང་ཚོ་གི་བཅའ་ཁྲིམས་སྲུང་སྐྱོབ་བྱེད་མཁན་རེད་ལ། སྤེན་པ་ཚེ་རིང་གིས་ཁྲིམས་འགལ་གྱི་ཁྲིམས་ཞིབ་པ་རྩར་དམ་བཅའ་ཕུལ་རོ། བཅའ་ཁྲིམས་དོན་ཚན་63གྱི་ནང་གསེས་གཉིས་པ་རེད་གསུམ་པ་གཅིག་ནང་ལ་གསལ་པོ་སྤེལ་རོ། ཁྲིམས་ཞིབ་ཁང་ནང་ལ་ཁྲིམས་ཞིབ་པ་ཡོད་བཞག་པ་འདི། གྲོས་ཚོགས་ནས་རྩམ་ཕུར་སུམ་ཆ་གཉིས་ཀྱི་གནས་དབྱུང་བཏང་མེད་པ་ཅིག་དགོས་ཀྱི་ཡོད་ཟེར་ནས་བཤད་ཀྱི་ཡོད་རེད། སྤེན་པ་ཚེ་རིང་གིས་གྲོས་ཚོགས་ནས་གནས་དབྱུང་བཏང་བཞག་ཆོག་གི་ཁྲིམས་ཞིབ་པ་རྩར་དམ་བཅའ་ཕུལ་ཡོད་རེད། ད་འདི་བཅའ་ཁྲིམས་དང་མཐུན་པ་ག་རེ་ཆགས་ཀྱི་རེད། ཁྱེད་རང་ཚོ་གིས་སྤེན་པ་ཚེ་རིང་རྒྱབ་ལ་ལངས་བྱས་ཁྲིམས་ཞིབ་པ་རྒྱབ་ལངས་ཡས་དེ་བཅའ་ཁྲིམས་དམངས་གཙོ་སྲུང་སྐྱོབ་ག་འདྲས་བྱེད་ཀྱི་ཡོད་རེད། རོ། དམངས་གཙོ་སྲུང་སྐྱོབ་ལབ་དུས་ཁྲིམས་སྲུང་སྐྱོབ་བྱེད་དགོས་ཀྱི་རེད་མ་གཏོགས་མི་སྲུང་སྐྱོབ་བྱེད་ཡས་དེ་མ་རེད། ཁྱོད་ཚོ་ད་ལྟ་བར་དུ་2016ནས་བྱས་ཁ་སང་བཤད་པ་ནང་བཞིན་རེད། མི་སྲུང་སྐྱོབ་བྱེད་ནས་སླེབས་རེད་བ་ད། རོ། 2016ལ་སྤེན་པ་ཚེ་རིང་གནས་དབྱུང་བཏང་སོང་ལབ་ནས་བཙན་བྱོལ་སྒྲིག་འཛུགས་ལ་ངོ་རྒོལ་བརྒྱབ་ནས་སླེབས་ཡིན་པ། ཞབས་འདྲེན་རོ། རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བཏང་སླེབས་ཡིན་པ། རོ། འོས་བསྡུ་ཆེད་དུ་སྤེན་པ་ཚེ་རིང་ཆེད་དུ་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་གི་ཡོད་བ། རྒྱལ་བ་རིན་པོ་ཆེ་སྐུ་པར་ཁང་པ་གསར་བ་ཅིག་ལ་རྒྱལ་བ་རིན་པོ་ཆེ་སྐུ་པར་མེད་པ་ཅིག་ལ་རྒྱལ་བ་རིན་པོ་ཆེ་སྐུ་པར་ཕབ་རེད་ཁྱེད་རང་ཚོ་འདི་འདྲ་བྱས་ཡིན་པ་2016ལ། རོ། དོན་གཅོད་ཁང་ལ་ངོ་རྒོལ་རྒྱག་ཡིན་པ། 2016ལ་རྩ་དོན་གླིང་མིང་འཁྱེར་བྱས། ད་2021ལ་ཁྱེད་རང་ཚོ་གི་སྤྱི་སེམས་སྤུངས་ས་མིང་འཁྱེར་བྱས། ད་དམངས་གཙོ་སྲུང་སྐྱོབ་བྱེད་ཀྱི་ཡོད་ལབ་ཀྱི་ཡོད་རེད་བ་ད། རོ། ཁྲིམས་གཏོར་མཁན་གྱི་ཁྲིམས་ཞིབ་པ་འདི། རོ། བཅའ་ཁྲིམས་གཏོར་མཁན་གྱི་ཁྲིམས་ཞིབ་པ་འདི་ར་ལངས་ཆ་ལངས་བྱས་ནས་ཡར་སླེབས་རྒྱུ་དེ་འདི་ལ་རྒྱབ་སྐྱོར་བྱེད་འགྲོ་བྱས་ཁ་ནས་བཤད་ཡས་དེ་ག་རེ་བཤད་རོ། དམངས་གཙོ་སྲུང་སྐྱོབ་བྱེད་ཀྱི་ཡོད་བཤད་ཀྱི་ཡོད་རོ། ལུང་པ་ག་ག་གི་དམངས་གཙོ་རེད་ད་འདི། འཛམ་བུ་གླིང་ག་རེ་གི་དམངས་གཙོ་རེད་རོ། འཛམ་བུ་གླིང་རྒྱལ་ཁབ་ག་འདྲ་གི་དམངས་གཙོ་ནང་ལོགས་ལ་རོ། གྲོས་ཚོགས་ནས་གནས་དབྱུང་བཏང་བཞག་རྒྱུ་དེ་ཁོ་རང་ཚོ་ཧམ་པ་བཤད་ནས་ཡར་སླེབས་བསྡད་དེ་འདྲ་གི་གནས་སྟངས་ག་འདྲ་ཆགས་བསྡད་ཡོད་རེད། ད་ལྟའི་གི་ཁྱེད་རང་ཚོ་གི་བསྐོ་བཞག་པའི་གི་སྲིད་སྐྱོང་སྤེན་པ་ཚེ་རིང་། ཁོ་སྐབས་ལ་གནས་དབྱུང་ག་ཚོད་བཏང་སོང་ལས་བྱེད། སུ་ངོ་རྒོལ་རྒྱག་མཁན་འདུག་མི་འདུག་བ། དོན་གཅོད་འཕོ་འགྱུར་ག་ཚོད་བཏང་སོང་། སུ་ངོ་རྒོལ་རྒྱག་མཁན་འདུག་ངོ་རྒོལ་རྒྱག་མཁན་ཡོད་མ་རེད། ངོ་རྒོལ་རྒྱག་མ་ཐུབ་དང་རྒྱག་མ་ཤེས་ཡོད་མ་རེད་ད། རོ། གྲོས་ཚོགས་ནང་ལ་འགན་མ་འཁྱེར་ནས་གྲོས་ཚོགས་ཚུགས་མ་ཐུབ་པའི་གནས་སྟངས་བཟོས་ཡོད་རེད་བ། བདེ་སྲུང་བཀའ་བློན་གྱིས། ངོ་རྒོལ་རྒྱག་ཐུབ་ཀྱི་ཡོད་རེད་ད་རྒྱག་ན། ཡིན་པ་ཡིན་ནའི་ང་རང་ཚོ་གི་བཙན་བྱོལ་གྱི་གནས་བབ་ཅིག་ལ་འདི་འདྲའི་བྱེད་པ་ནི་ཞབས་འདྲེན་རེད་ཟེར་ནས་དམངས་གཙོ་གི་ཐོབ་ཐང་གཅིག་པོ་ལ་བསམ་བློ་མ་བཏང་བ་བྱས། རོ། རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་སྒྲིག་འཛུགས་འདི་སྲ་བརྟན་གནས་དགོས་ཡ་དང་ང་རང་ཚོ་བཙན་བྱོལ་འཛམ་བུ་གླིང་གཅིག་ལ་དངོས་གནས་སློང་བརྒྱབ་ནས་འགྲོ་བསྡད་མཁན་གྱི་སྒྲིག་འཛུགས་ཅིག་ཡིན་དུས། ཕྱིའི་མི་ལ་ངོ་ཚ་གི་རེད་བསམ་པའི་ཐོག་ད་ལྟ་བར་དུ་ཁ་བཙུམ་བསྡད་རེད་མ་གཏོགས་དམངས་གཙོ་གཏོར་མཁན་གཞི་རིམ་མི་མང་གཙོ་བོ་བྱས་པའི་ཨ་ནི་མགོ་ལ་བསྡད་མཁན་ཚོ་ཡོད་རེད་ད། འདི་ལ་ག་ལ་ས་འོག་དར་ཐག་བཅད་ནས་མགོ་ལ་བསྡད་མཁན་ཚོ་གིས་དམངས་གཙོ་གཏོར་ཡོད་རེད། དང་པོ་དེ་རེད། གཉིས་པ་དེ་དམངས་གཙོའི་ནང་ལོགས་གྲོས་ཚོགས་ག་རེ་སྐད་ཆ་བཤད་ས་རེད། གྲོས་ཚོགས་ཀྱི་སྡིངས་ཆ་དེ། གྲོས་ཆོད་ཡིག་ཆ་ཨང་33དེ་བོད་མི་མང་སྐབས་16བོད་མི་མང་སྤྱི་འཐུས་ལྷན་ཚོགས་མང་མོས་ཀྱི་སྤྱི་མོས་རྩམ་ཕུར་སུམ་ཆ་གཉིས་འོས་བླུགས་ནས་ཐོབ་བཞག་རྒྱུ་ཅིག་རེད་མ། འདི་ཆོལ་ཁ་བྱེ་བྲག་པ་ཅིག་དང་ཆོས་བརྒྱུད་སྤྱི་འཐུས་བྱེ་བྲག་པ་ཅིག་ཕུད་བཞག་རྒྱུ་གང་མ་རེད་ད། ཁྲིམས་ཞིབ་པ་གསུམ་དེ། འདི་འདྲ་བའི་གི་གྲོས་ཚོགས་ནང་བཞག་བཞག་རྒྱུ། སྤྱི་འཐུས་31གིས་རོ། སྤྱི་འཐུས་31དང་ཆོལ་ཁ་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་རོ། ཕྱི་རྒྱལ་ཡུལ་གྲུ་ཁག་སྤྱི་འཐུས་ཚང་མས་ཀྱི་མོས་མཐུན་ཡོད་པའི་ཐོག་ནས་གྲོས་ཆོད་བཞག་བཞག་རྒྱུ་འདི་ད། གྲོས་ཚོགས་ནང་གླེང་བ་ཡིན་ན་འདི་སྤྱི་འཐུས་དེ་དགོངས་པ་ཞུ་དགོས་ལབ་སྐད་ཆ་དེ་བཤད་ཀྱི་ཡོད་ན་ཁྱོད་ཚོ་ག་རེ་བྱེད་དགོས། གྲོས་ཚོགས་གཏོར་གི་ཡོད་རེད་ཁྱོད་ཚོ་དོན་ལ་རོ། གྲོས་ཚོགས་ནང་ལ་ཡོད་པའི་སྤྱི་འཐུས་ཚོ་ཁྱེད་རང་ཚོ་གི་ཆེ་མཐོང་སྤྲད་ཀྱི་ཡོད་མ་རེད་རོ། ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡོད་རེད་རོ། སོ་སོ་གི་ལྟ་བ་དེ་གལ་ཆེ་ཡ་བརྩིས་ཏེ་སྤྱི་འཐུས་ཚོ་མི་དགོས་ཟེར་གི་རེད། འདི་དང་མཐུན་པའི་ལས་ཀ་མ་བྱས་ན་མི་དགོས་ཟེར་ནས་བཤད་ཀྱི་ཡོད་རེད། ཁྱེད་རང་ཚོ་གི་བསམ་བློ་ལ་ཡོད་རྒྱུ་ལྟ་བ་དེ་བཅའ་ཁྲིམས་དང་འགལ་བའི་ལྟ་བ་རེད་དེ། ཁྱེད་རང་ཚོ་གི་ལྟ་བ་དེ་ཁྲིམས་དང་མ་མཐུན་པའི་ལྟ་བ་རེད་རོ། ཁྲིམས་གཞི་བཞག་གི་ལྟ་བ་མ་རེད། དེ་ཡིན་དུས་ཁྱེད་རང་ཚོ་གི་ཁྲིམས་ལ་མི་མཐུན་པའི་བཅའ་ཁྲིམས་དང་མ་མཐུན་པའི་ལྟ་བ་ཅིག་འཁྱེར་བྱས་གྲོས་ཚོགས་ནང་གི་སྤྱི་འཐུས་དེ་ཚོ་མི་དགོས་ལབ་ཀྱི་ཡོད་ན་སྒྲིག་འཛུགས་གཏོར་མཁན་ཁྱེད་རང་ཚོ་ཆགས་ཀྱི་ཡོད་རེད་ད། འདི་རེད་དོན་ཚན་གཉིས་པ། དོན་ཚན་གསུམ་པ་ཁྱེད་རང་ཚོ་ག་རེ་བཤད་ཀྱི་ཡོད་རེད། འོས་གྲངས་འདྲ་མཉམ་དགོས་འདུག་བཤད་ཀྱི་ཡོད་རེད། བསྟན་དབྱངས་དང་ཚེ་བརྟན་ཕུན་ཚོགས་དང་ཚེ་བརྟན། སྲིད་བསྟན་ལ་གཞི་རིམ་མི་མང་གི་མགོ་ལ་བསྡད་མཁན་མི་གསུམ་དེ། ད་ལྟ་རང་སྐྱེས་སྐྱོ་མ་རེད་བ། རོ། ལོ་50་60འགྲོ་ཚར་ཡོད་ཀྱི་རེད། 40 50སྒང་ལ་ཡིན་གྱི་རེད། གསུམ་ཆ། ཡིན་པ་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་93ནས་བཟོས་ཡོད་རེད་ད། 93ནས་ད་ལྟ་བར་དུ་དཀའ་ངལ་གང་ཅི་མེད་པ་ལ། ད་ད་ལྟ་2026གི་འོས་བསྡུ་གི་གནས་སྟངས་གཡས་གཡོན་འདུག་བ་ལ་ཁྱེད་རང་ཚོ་ལ་ཟུག་རྒྱབ་དགོས་དེ་དཀའ་ངལ་ག་ལ་ཐུག་རེད། རོ། འདི་བར་དུ་གཉིད་ཤོར་དགོས་རྒྱུ་མཚན་ག་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ། སྤེན་པ་ཚེ་རིང་ཡིན་པ་ཡིན་ནའི་སྐབས་དེ་དུས་སྤྱི་འཐུས་ཚོགས་གཙོ། ལོ་བདུན་དང་ཕྱེད་ཀ་བྱས་ཡོད་རེད། སྤྱི་འཐུས་ཁོ་རང་ལོ་20ཞིག་ཕྱག་ལས་གནང་ཡོད་ཤེས་ཀྱི་ཡོད་རེད། ལོ་22ག་འདྲ་ཤོར་རེད། འདི་ཚོ་གི་དམིགས་ཡུལ་ག་རེད། ད་ལྟ་ཟིང་རྒྱག་གི་མེད། རྒྱལ་བ་རིན་པོ་ཆེ་སྐུ་གཟུགས་ཀྱི་གནས་སྟངས་འདི་འདྲས་ཅིག་གང་ལ་ཁྱེད་རང་ཚོ་གིས་འདི་ནི་མ་ནི་རྡ་རམ་ས་ལ་ལ་ངོ་རྒོལ་རྒྱག་དགོས་ཡ་དེ་རྒྱུ་མཚན་གང་ཐུག་གི་ཡོད་རེད། རྒྱ་མི་གི་བཏང་སྙོག་རེད་ག་རེ་རེད། རྒྱ་མི་གི་མངོན་འདོད་སྒྲུབ་ཀྱི་ཡོད་རེད་ག་རེ་རེད། རོ། ལོ་20 30ནང་ལོགས་ལ་93ནས་བརྩིས་པ་ཡིན་ན་ལོ་20འགྲོ་གི་ཡོད་རེད། བཅའ་ཁྲིམས་འདི་གཏན་འབེབས་བྱས་ནས། རོ། འདི་འདྲའི་འགྲོ་གི་བཅའ་ཁྲིམས་གཏན་འབེབས་བྱེད་རྒྱུ་དེ་ལོ་20ལ་དཀའ་ངལ་མེད་རྒྱུ་ཅིག་ད་2021ལ་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་བྱས། ང་ ང་མེད་པ་ནང་བཞིན་ཕྱག་ལས་གནང་ཤོག་ཨ་ལབ་དུས་དུས་ག་ལ་སོ་སོ་གི་དོན་དག་གོ་དོན་རྐྱང་རྐྱང་གི་ཆེད་དུ་སྒྲིག་འཛུགས་གཏོར་ཡས་ཀྱི་དམིགས་ཡུལ་ཁྱེད་རྩ་བ་ཉིད་ནས་ཡག་པོ་མ་རེད། ཁྱེད་རང་ཚོ་གི་དམིགས་ཡུལ་དེ་སྒྲིག་འཛུགས་གཏོར་ཡས་ཀྱི་དམིགས་ཡུལ་ཡིན་པ་གསལ་བོ་རེད། ཡིན་དགོས་རྒྱུ་མཚན་དེ་ལོ་20་ལ་དཀའ་ངལ་མེད་པ་ཅིག་ལ་ད་ལྟ་ཁྱེད་རང་ཚོ་དཀའ་ངལ་རྐང་བཙུགས་ནས་བཟོ་གི་ཡོད་རེད་བ། བཟོ་གི་ཁྱེད་རང་ཚོ་མི་གསུམ་གྱིས་རེད་བ། མི་མང་འདོད་པ་མེད་ནས་ག་ཚོད་ཞུ་བ་ཕུལ་གི་འདུག་རེད་བ། མི་མང་འདོད་པ་ཡོད་ན་ཞུ་བ་ཕུལ་དགོས་མ་རེད། ཁྱེད་རང་ཚོ་གི་གསལ་བསྒྲགས་གཅིག་བཀྲམ་ན་འགྲིག་གི་རེད། འགྲོ་སོང་སྒོར་མོ་500་སྤྲད་དགོས་མ་རེད། འགྲོ་སོང་500་སྤྲད་དགོས། དེ་ས་ཡོད། ཚང་མ་གྲ་སྒྲིག་གི་མི་མང་གང་མང་མང་ཕེབས་རོགས་གྱིས། མི་མང་ལ་མགོ་སྐོར་བཏང་རེད་བ། རྒྱལ་བ་རིན་པོ་ཆེ་མཇལ་ཁ་རག་གི་རེད། ལབ་དགོས་མ་རེད། འདི་ཚོ་ཚང་མ་མི་མང་མགོ་སྐོར་རེད་བ། ལོ་20་ནང་ལ་རེད་བ། སྤྱི་འཐུས་ཀྱི་གྲུབ་ཆ། འོས་བླུག་སྟངས་ཀྱི་གྲུབ་ཆ་རེད་བ། ཆ་ཚང་ལ་ད་ག་རང་ལོ་20་དུ་ལ་དཀའ་ངལ་གང་ཡང་མེད་པ་ཞིག་ལ་ད་ལྟ་ཁྱེད་རང་ཚོ་རྙོག་དྲ་བཟོས་འདི་རྒྱལ་བ་རིན་པོ་ཆེ་གི་ཐུགས་དཀྲུག་གི་ཡིན་པ་གསལ་བོ་རེད། མི་མང་ཚོ་ཡིན་པ་ཡིན་ན་འདི་ངེས་པར་དུ་མཁྱེན་པ་བྱེད་དགོས་རེད་ད། འདི་ད་ལྟ་སྤྱི་འཐུས་སྐབས་17་གི་སྤྱི་འཐུས་ཀྱི་གསར་པ་བཟོས་བཞག་ཆོག་པ་རེད་ད། སྤྱི་འཐུས་རྣམ་པ་ཚོ་གིས་རོ་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་ཡས་དེ་བཅའ་ཁྲིམས་དང་མཐུན་པ་རེད་ད། གལ་སྲིད་བཅའ་ཁྲིམས་རྩ་རེས་བཏང་གི་ཡོད་རེད། སྦོ་ལུག་གི་ཡོད་རེད་ཤེས་ཀྱི་འདུག་བ། སྒྲིག་འཛུགས་སྦོ་ལུག་རེད་ཤེས་ཀྱི་འདུག་བ། དམངས་གཙོ་ཀ་བ་ཅིག་འདི་སྦོ་ལུག་རེད། སྦོ་ལུག་བཅུག་མཁན་དེ་སུ་རེད། བཅའ་ཁྲིམས་བཟོས་མཁན་དེ་རེད། བཅའ་ཁྲིམས་ནང་ལོགས་ལ་ཨ་ནི་ཁྲིམས་ཞིབ་པ་ཕུད་ཡས་ཀྱི་དབང་ཆ་དེ་སྤྱི་འཐུས་ལ་སྤྲད་རྒྱུ་ཡོད་མ་རེད། རོ། དེ་སྔ་བཅའ་ཁྲིམས་བཟོ་མཁན་བློ་བཟང་སེང་གེ་མ་རེད་ད། བཅའ་ཁྲིམས་བཟོ་མཁན་ཟམ་གདོང་རིན་པོ་ཆེ་སྐབས་ལ་བཟོས་རེད་བ། རོ། འདི་ཡིན་དུས་ཙམ་པ་ལ་བཅའ་ཁྲིམས་ནང་ལོགས་ལ་ག་རེ་ཡོད་པ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ལག་བསྟར་བྱས་ཡོད་རེད་མ་གཏོགས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཅའ་ཁྲིམས་དང་འགལ་བའི་ལག་བསྟར་བྱས་ནས་ཕུད་བཞག་ཆོག་གི་མ་རེད་ད། གཞི་རིམ་མི་མང་ནང་བཞིན། རོ། སོ་སོ་འདོད་པ་སྒྲུབ་དགོས་དུས་ཙམ་པ་ལ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཞུ་གཏུག་ཡིན་ན་རྒྱག་གི་ཡོད། འབོད་སྐུལ་ཡིན་ན་ཁྱེད་རང་ཚོ་འབོད་སྐུལ་བྱེད་ག་སླེབས་ཀྱི་ཡོད་མ་རེད། ཁྱེད་རང་ཚོ་གི་སྤྱི་འཐུས་ནང་ལོགས་ལ་རྙོག་དྲ་བཟོ་ག་སླེབས་ཡོད་རེད། ད་ལྟའི་གི་སྤྱི་ཟླ་9་པའི་གྲོས་ཚོགས་དེ་ཚོགས་མ་བཅུག་པའི་ཆེད་དུ་ཁྱོད་ཚོ་སྐད་རྒྱག་ག་སླེབས་ཀྱི་ཡོད་རེད་ད། འདི་གསལ་བོ་གསལ་རྐྱང་རེད། ཁ་སང་སྐད་རྒྱབ་ཁྱེད་རང་ཚོ་ཚོགས་བཅུག་ཡོང་མ་མེད་བ། ཁྱེད་རང་ཚོ་གི་རྒྱབ་ལ་ལངས་བྱས་ཟླ་བ་ཕུན་སྐྱིད་ཀྱིས་རྒྱ་མིའི་སོ་པ་གི་ཁུངས་སྐྱེལ་གང་ཡང་མེད་པ་ཅིག་ལ་རྒྱ་མིའི་སོ་པ་རེད། མཐའ་མ་དེ་ལ་ངས་སློབ་གྲྭ་ཕྲུ་གུ་ནང་བཞིན་བྱེད་ཡིན་ལབ་ནས་གྲོས་ཚོགས་ནང་ལོགས་ལ་འདི་འདྲའི་རྩེད་མོ་རྩེ་ཡོད་རེད་བ། ཁྱེད་རང་ཚོ་གི་ངན་ཇུས་འདི་འདྲ་བྱེད་ཀྱི་ཡོད་རེད་བ། ད་ལྟ་ཡིན་པ་ཡིན་ནའི་སྤྱི་ཟླ་9་པའི་གྲོས་ཚོགས་དེ་ཚོགས་མ་བཅུག་ཡའི་ཆེད་དུ་ཁྱོད་ཚོ་འགྲོ་གི་ཡོད་རེད་མ་གཏོགས་ཁྱོད་ཚོ་གི་སྒྲིག་འཛུགས་སྲུང་སྐྱོབ་དང་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱེད་ག་རྩ་བ་ཉིད་འགྲོ་གི་ཡོད་མ་རེད། མི་མང་གིས་འདི་ངེས་པར་དུ་མཁྱེན་དགོས་རེད་ད། རྣམ་པ་ཚོ་ངོ་རྒོལ་བྱེད་ག་འགྲོ་མཁན་ཚོ་ཡིན་པ་ནི་མ་འོངས་པ་ལོ་རྒྱུས་ཀྱི་དེབ་ཐེར་ནང་ལ་འཁོད་ཡ་རེད་མ་གཏོགས་ད་ལྟ་གི་གཞི་རིམ་མི་མང་ལབ་ཡ་འདི་གི་ལས་འགུལ་བརྩམས་བཞག་རྒྱུ་འདི་ཚོ་དེ་མ་འོངས་པ་ལོ་རྒྱུས་ནང་ལྷག་གི་རེད། ཁོང་ཚོ་འདི་གི་སྒྲིག་འཛུགས་གཏོར་གི་ཡོད་བ། དཔེར་ན་ཆ་བཞག་ན་ཁྱེད་རང་ཚོ་ཞེ་དྲག་ཐག་རིང་པོ་བསམ་བློ་བཏང་གི་མ་རེད། ཁྲིམས་ཞིབ་པ་གསུམ་དེ་མར་ག་ཅིག་ཐོན་རེད། ཁོ་རང་ཚོ་དྲང་པོ་བདེན་པ་ཡོད་ན། རྐུབ་བཀྱག་ད་ག་རང་དེ་ཚོས་རྩོད་པ་རྒྱག་ཡ་ཡོད་རེད་བ། ཁོ་ཚོ་ཀྱང་བཅའ་ཁྲིམས་མ་ཤེས་མཁན་རེད་བ། མ་རེད་བ། ལོ་30་40་བོད་མི་སྒྲིག་འཛུགས་ཞབས་ཕྱི་ཞུས་ཤེས་ཀྱི་ཡོད་རེད། ཁོ་ཚོ་མར་འགྲོ་རེད་བ། གྲོས་ཚོགས་སྤྱི་འཐུས་མར་གང་ཅིག་ཕྱིན་པ་རེད། བཅའ་ཁྲིམས་དགོངས་དོན་སྤེལ་གྱི་ཡོད་ཙང་མར་ཕྱིན་པ་རེད་བ། མཐའ་མ་དེ་ལ་སྤེན་པ་ཚེ་རིང་འོས་ཐོབ་དུས་ཁོ་ཚོ་ཡར་སླེབས་རེད་བ། གང་ཅི་ན་སྤེན་པ་ཚེ་རིང་གིས་དམ་བཅའ་ཕུལ་གྱི་རེད་ཟེར་གནང་དགོས་རེད་བ། ད་སྤེན་པ་ཚེ་རིང་ངོ་ཚ་ཡ་ཡོད་མ་རེད། སྤྱི་འཐུས་དེ་གིས་དམ་བཅའ་ཕུལ་རེད། སྤྱི་འཐུས་དེ་སྤེན་པ་ཚེ་རིང་འདེམས་ཐོན་སྲིད་སྐྱོང་ཡིན་པ་ཡིན་ན་སྤྱི་འཐུས་རྣམ་པ་ཚོ་འདེམས་ཐོན་སྲིད་སྐྱོང་། སྤྱི་འཐུས་རྣམ་པ་ཚོ་གིས་བཅའ་ཁྲིམས་ནང་དགོངས་དོན་གྱི་ལམ་ཁ་མེད་དུས་ཙམ་པ་ལ་ཐབས་ཤེས་བཏང་བ་རེད་བ། བོད་མི་མང་སྤྱི་འཐུས་སྐབས་16་གིས། ཡིན་པ་ཡིན་ན་སྐབས་དེ་དུས། ད་ལྟ་དབུས་གཙང་དང་མདོ་སྟོད་མདོ་སྨད་སྤྱི་འཐུས་ཀྱི་གྲོས་ཚོགས་ཚོགས་མ་ཐུབ་ནས་ལངས་འགྲོ་རེད་བ། ཚོགས་ཀྱི་མེད་ལབ་ནས་སྤྱི་ཟླ་5་པ་གྲོས་ཚོགས་དེ་ལ་དམ་བཅའ་ཕུལ་ས་དེ་འགྱུར་བ་བཏང་ཡས་ལ། གྲོས་ཚོགས་འཕར་མ་ཚོགས་ཡས་ཀྱི་ཉི་མ་གཅིག་ཚོགས་ཡས་ཀྱི་བརྡ་ཁྱབ་བཏང་དུས་ག་ལ་ཡོང་མེད་རེད་བ། བསྒྲུབ་བྱ་ལོན་མེད་རེད་བ། འདི་བཟོས་མཁན་སུ་རེད། གཞི་རིམ་མི་མང་གིས་བཟོས་རེད། དམ་བཅའ་ཕུལ་ས་མེད་པ་བཟོས་མཁན་དེ། སྐབས་དེ་དུས་ཀྱི་སྤྱི་ཟླ་5་པ་ལ་གྲོས་ཚོགས་ཉི་མ་གཅིག་དེ་ཚོགས་ཐུབ་པ་ན་དམ་བཅའ་ཕུལ་ས་བཟོ་གི་ཡོད་རེད། ཁ་སང་དམ་བཅའ་ཕུལ་སོང་བ། ལས་བྱེད་འདེམས་བསྐོ་ལྷན་ཁང་གིས་དམ་བཅའ་ཕུལ་སོང་བ། ད་ག་ནང་བཞིན་གྱི་དམ་བཅའ་ཕུལ་ས་བཟོ་ཡས་ཡོད་རེད་བ། སྤྱི་འཐུས་ཀྱི་ལས་ཀ་བཟོ་ཡས་ཡོད་རེད། གོང་ས་མཆོག་བཀའ་ཡིག་ནང་ད་ག་རང་ཡོད་རེད། བཅའ་ཁྲིམས་ནང་ལོགས་ལ་མ་ཚང་བ་ཡོད་པ་འདི་ལ་བསྐྱར་བཅོས་ཀྱི་ཐོག་ནས་བཟོ་ཡས་ཡོད་རེད། དཀའ་ངལ་འཕྲད་པ་ཡིན་ན་དམ་བཅའ་ཕུལ་ས་དཀའ་ངལ་ཡོད་ན་འདི་བཟོ་བཅོས་བཏང་མཁན་དེ་སྤྱི་འཐུས་རེད། སྤྱི་འཐུས་ཀྱིས་བཟོས་བྱས་ལས་བྱེད་འདེམས་བསྐོ་ལྷན་ཁང་དམ་བཅའ་ཕུལ་སོང་བ། ཁྲིམས་མཐུན་ཆགས་སོང་བ། སྤེན་པ་ཚེ་རིང་ཁྲིམས་མཐུན་ད་ལྟ་ཆགས་ཡོད་མ་རེད་ད། སྤེན་པ་ཚེ་རིང་ཁྲིམས་མཐུན་ཆགས་དགོས་ཀྱི་ཡོད་ན། སྲིད་སྐྱོང་ཆགས་དགོས་ཀྱི་ཡོད་ན། འདེམས་ཐོན་སྲིད་སྐྱོང་ནས་སྲིད་སྐྱོང་ཆགས་དགོས་ཀྱི་ཡོད་ན་ད་དམ་བཅའ་ཕུལ་སའི་ལམ་ཁ་ཡོད་རེད། བསྐྱར་དུ་དམ་བཅའ་ཕུལ་ཆོག་གི་ཡོད་རེད། ཁོ་ཞུ་ཤེས་ཀྱི་འདུག་བ། ཁྲིམས་དང་སྒྲིག་གཞི་གལ་ཆེན་པོ་ཡིན། ཁྲིམས་དང་སྒྲིག་གཞི་གལ་ཆེན་པོ་ཡིན། ད་དམ་བཅའ་ཕུལ་དགོས་རེད་ད། སྤྱི་འཐུས་ཚོགས་གཙོ་རྩ་ནས། འོས་ཤིང་འཚམས་པ་རེད་འདི། བཅའ་ཁྲིམས་དང་མཐུན་པ་རེད། གལ་སྲིད་ད་འདི་ཁས་ལེན་ཐུབ་མེད་ན་གཞི་རིམ་མི་མང་གིས་འདི་ཁས་ལེན་ཐུབ་ཀྱི་མ་རེད། བརྒྱ་ཆ་100་འདི་ཁས་ལེན་ཐུབ་མ་རེད། ཁོང་ཚོ་གིས་བཅའ་ཁྲིམས་གཏོར་བཤིག་བཏང་གི་ཡོད་རེད། བཅའ་ཁྲིམས་རྩ་རེས་བཟོ་ག་འགྲོ་གི་ཡོད་རེད། རྡ་རམ་ས་ལ་ལ་ངོ་རྒོལ་བྱས་ཏེ་གྲོས་ཚོགས་གཏོར་ག་འགྲོ་གི་ཡོད་རེད་མ་གཏོགས་ཁོང་ཚོ་གིས་བཤད་བཞག་རྒྱུ་སྐད་ཆ་ཚང་མ་ཁྲིམས་འགལ་རེད། འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བྱེད་ཐུབ་ཡ་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་མི་མང་ཚོ་གིས་ངེས་པར་དུ་འདི་སྒང་ལ་ཐུགས་བསམ་གནང་རོགས་བྱེད་ཞུ་ཡ་ཡིན། ད་མཐའ་མ་འདི་ལ་ཁོ་རང་ཚོ་གིས་འོས་ཤོག་འདྲ་མཉམ་བྱེད་ཀྱི་འདུག་འདི་ཚོ་ཚང་མ་ལོ་20་བར་དུ་ང་རང་ཚོ་དམངས་གཙོ་རྒྱལ་བ་རིན་པོ་ཆེས་དམངས་གཙོ་གསོལ་རས་གནང་བ་ནང་བཞིན་གྱི་དངོས་གནས་སྒྲོམ་གཞི་འདི་སྒང་ལ་ཡང་དག་པ་སྒང་འགྲོ་རེད། འདི་ལ་འགྱུར་བ་གང་ཡང་བཏང་ཐུབ་ཀྱི་རེད་བསམ་གྱི་མི་འདུག་རོ། འདི་ཡིན་དུས་བཏང་དགོས་ཡས་མི་འདུག་ང་ཚོ་འདི་ཐོབ་ཐང་རྩོད་ག་སླེབས་མ་རེད། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་བཙུགས་ཀྱི་དགོས་ཡས་འདི་འཐབ་རྩོད་ཆེད་དུ་བཙུགས་བཞག་སྒྲིག་འཛུགས་ཆགས་ཀྱི་རེད། འདི་ཡིན་དུས་འཐབ་རྩོད་སྒང་ལ་ཤུགས་རྒྱག་དགོས་རེད་མ་གཏོགས་མི་རེ་ཟུང་གི་འོས་ཁེ་ཕན་བཙན་བྱོལ་མི་འབུམ་གཅིག་དང་ཕྱེད་ཀ་གི་ཚོར་རྩོད་པ་རྒྱབ་ས་ཆེད་དུ་འདི་བཙུགས་བཞག་མ་རེད། འདི་ཡིན་དུས་ག་ལ། གལ་སྲིད་ཆོས་བརྒྱུད་ཀྱི་སྤྱི་འཐུས་དང་འོས་བླུག་དགོས་བསམ་མཁན་གྱི་ད་གཞི་རིམ་མི་མང་ཚོ་གི་ངོ་རྒོལ་ལ་མཉམ་ཞུགས་བྱེད་མཁན་མི་ག་ཚོད་དང་ད་ཆ་ང་རང་ཚོ་མཐོང་གི་རེད་བ། འདི་ཚོ་གི་དངོས་གནས་ཆོས་བརྒྱུད་སྤྱི་འཐུས་ནང་འོས་བླུག་འདོད་ཡོད་པ་ཡིན་ན་ཨ་ནི་བསྟན་ཡང་ཡིན་ན་ཨ་ནི་བྱེད་རོགས་གྱིས། ཚེ་བརྟན་ཕུན་ཚོགས་དང་སྤོ་ལགས་ཡིན་ན་གྲྭ་པ་བྱེད་པ། འདི་མ་གཏོགས་ལམ་ཁ་ཡོད་མ་རེད། གྲྭ་པ་བྱེད། ཁྲིམས་དང་མཐུན་པ་ཆགས་ཀྱི་ཡོད་རེད། རེད་བ། ཁྱེད་རང་ཚོ་གི་དགོས་མཁོ་འདི་ཨ་ནི་ཁྲིམས་ལ་བཟོ་དགོས་ཟེར་ན་ཆགས་ཡ་ཡོད་མ་རེད། ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་བཙུགས་མཁན་འདི་ མི་ཁ་ཤས་ཅིག་གིས་བསམ་བློ་མཐུན་པ་ཐོག་བཟོ་ཡའི་ཆེད་དུ་དང་འདོད་པ་ཁེངས་ཡའི་ཆེད་དུ་བཙུགས་བཞག་རྒྱུ་མ་རེད་བ། འདི་འཐབ་རྩོད་ཀྱི་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཆེད་དུ་བཙུགས་བཞག་དུས་ང་ཚོ་གི་བོད་དོན་འཐབ་རྩོད་ཀྱི་ཆེད་དུ་ཆོལ་ཁ་གསུམ་དང་ཆོས་བརྒྱུད་ཀྱི་བཅས་པའི་ངོ་བོ་མཚོན་ཡའི་ཆེད་དུ་ཡིན་གཅིག་མིན་གཅིག་གནས་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་འདི་ཚོས་གནས་པ་བྱས་ཡ་ལ་བཅའ་ཁྲིམས་འདི་ངེས་པར་དུ་གནས་དགོས་རེད། ད་ལྟའི་སྒྲོམ་གཞི་འདི་མུ་མཐུད་ནས་གནས་དགོས་ཀྱི་ཡོད་རེད། དེ་ཡིན་དུས་གལ་སྲིད་འདིའི་སྒང་ལ་འོས་བླུག་ཡས་ཀྱི་ཐོབ་ཐང་འདི་ལ་ཁྱེད་རང་ཚོ་གིས་གཅིག་བསམ་ཚུལ་མ་མཐུན་པ་དང་མི་འདོད་བློ་ཁེངས་པ་མི་འདུག་ན་ཁྱེད་རང་ཚོ་འགྱུར་བ་བཏང་ཡ་རེད། ཁྱེད་རང་ཚོ་གྲྭ་པ་ཅིག་ཨ་ནི་ཞེས། འོ་འདི་གིས་ཁྱེད་རང་ཚོ་ཨ་ནི་འདོད་པ་ཁེངས་པ་ཅིག་ཡོང་གི་རེད། འོ་འདི་ཞུ་ཡིན། ཨ་ནི་ད་ལྟ་སྤྱི་འཐུས་རྒྱུན་ལས་ནང་ལ་ཡིན་པ་ནས་འདྲ་མཉམ་མི་འདུག་ཟེར་གྱི་འདུག་སྤྱི་འཐུས་རྒྱུན་ལས་ནང་འདྲ་མཉམ་མི་འདུག་འདི་འདྲ་མཉམ་ཡོང་ཡས་ཡོད་མ་རེད། མི་འབོར་གྱི་ཆ་ནས་འོས་འདྲ་མཉམ་ཡོད་མ་རེད། རོ། འདྲ་མཉམ་ཡོད་མ་རེད་བ། དབུས་གཙང་ལ་ག་ཚོད་ཡོད་རེད། དབུས་གཙང་བརྒྱ་ཆ་60་ཡོད་རེད། བཙན་བྱོལ་ནང་ལ་འོས་10་བླུག་གི་ཡོད་རེད། མདོ་སྨད་བརྒྱ་ཆ་5་མ་གཏོགས་ཡོད་མ་རེད། འོས་10་བླུག་གི་ཡོད་རེད། འདི་འདྲ་མཉམ་ཡོད་མ་རེད། འདི་གཞི་རྩ་འདི་འདྲ་མཉམ་མེད་པ་ལ་རྒྱུ་མཚན་གྱི་ད་ནི་ང་ཚོ་ཆོལ་ཁ་དང་ཚང་མ་ལ་འོས་འདྲ་མཉམ་དགོས་འདུག་མི་འབོར་ལ་དཔེ་བའི་གི་ཨ་ནི་མི་ཡར་སླེབས་དགོས་འདུག་ལབ་པ་ཡིན་པ་ཡིན་ན་འགྲིག་གི་ཡོད་མ་རེད། དང་པོ་ཉིད་ལ་རྨང་གཞི་བཟོས་ཏེ་ཆོལ་ཁ་འདི་འདྲ་མཉམ་བཟོ་དགོས། འདི་ནི་སྤྱི་འཐུས་རྒྱུན་ལས་འདི་ལ་འདྲ་མཉམ་ཆགས་ཀྱི་རེད། བསམ་བློ་འདི་བཏང་དགོས། འདུག་བ། ང་ཚོ་རྨང་གཞི། དབུས་གཙང་མདོ་སྟོད་མདོ་སྨད་10་10་རེད་འདུག་མ་གཏོགས་ཁག་ཁག་མི་འདུག་བ། ག་ཅི་ཡོང་བ་མི་མང་ཉུང་ཁྱད་པར་ཞུ་ཡོད་རེད་བ། དབུས་གཙང་མི་60་བརྒྱ་ཆ་60་རེད། 60 70་རེད། མདོ་སྟོད་མི་བརྒྱ་ཆ་20། མདོ་སྨད་མི་བརྒྱ་ཆ་10་མ་ཞིག་མེད་བ། བརྒྱ་ཆ་10་ལ་མི་10་སྤྱི་འཐུས་ཆགས་ཀྱི་ཡོད་རེད། བརྒྱ་ཆ་60་འོས་སྐྱོར་ལ་མི་10་སྤྱི་འཐུས་ཡོད་རེད། འདི་འདྲ་མཉམ་ཡོད་མ་རེད། རེད་བ། སུ་གཅིག་སྐད་རྒྱག་མཁན་ཡོད་མ་རེད། རེད་བ། གཞི་རིམ་མི་མང་གི་སྤྱི་འཐུས་རྒྱུན་ལས་ནང་ལ་ཨ་ནི་ཆོས་བརྒྱུད་སྤྱི་འཐུས་ལ་གཉིས་འདུག་གཅིག་འདུག་མི་གཉིས་ལ་མི་གཅིག་སླེབས་ཀྱི་འདུག་ཨ་ནི། ཆོལ་ཁ་དེ་ཚོ་ལ་སྤྱི་འཐུས་10་ནས་མི་གཉིས་མ་ཞིག་སླེབས་ཀྱི་མི་འདུག་འདི་འདྲ་མཉམ་མི་འདུག་སྐད་ཆ་བཤད་པ་ཡིན་ན་དང་པོ་ཉིད་ལ་ཚུར་འཇོག་དེ་ལྟ། མདོ་སྨད་མི་བརྒྱ་ཆ་10་མ་ཞིག་ཡོད་མ་རེད་བཙན་བྱོལ་ལ། འདི་ལ་མི་10་ཡོད་རེད། དབུས་གཙང་བརྒྱ་ཆ་60་ལ་མི་10་མ་ཞིག་མི་འདུག་འདི་གཉིས་འདྲ་མཉམ་ཡོད་མ་རེད། འདི་གཉིས་འདྲ་མཉམ་བཟོས་ད་ཨ་ནི་རྒྱུན་ལས་ལ་འདི་སྐད་ཆ་དེ་བཤད་ན་ལན་པོ་ཡོད་རེད། འདི་ཡིན་དུས་གང་ལ་ཚང་མ་མིག་ལྟ་རེད་བ། ཨ་ནི་བཤད་ན་ཡག་པོ་རེད། འོ་དེ་ཞུ་ཡིན། མཐའ་མ་འདི་ལ། མཐའ་མ་འདི་ལ། གཞི་རིམ་མི་མང་གི་རྣམ་པ་གསུམ་གྱི་ལ་དགག་པ་རྒྱག་མཁན་ང་ཚོ་ཡོད་རེད། ག་ཅི་ནས་དགག་པ་རྒྱག་གི་ཡོད་རེད། ཁྱེད་རང་ཚོ་གིས་ཇི་བཞག་རྒྱུ་དེ་བཅའ་ཁྲིམས་དང་མཐུན་གྱི་མེད་བ། མི་མང་མགོ་སྐོར་བཏང་གི་ཡོད་བ། འདི་ད་ལྟ་བཤད་བཞག་པ་ད་ག་རང་རེད། ད་སྒྲིག་འཛུགས་གཏོར་ཡས་ཀྱི་དམིགས་ཡུལ་ཡིན་པ། འདི་ང་ཚོ་གིས་དོགས་པ་ཟ་བྱས་ཤེས་ཀྱི་ཡོད་རེད། དགག་པ་རྒྱག་གི་ཡོད་རེད། གལ་སྲིད་རྣམ་པ་ཚོ་ལ་དངོས་གནས་ཀྱི་བཅའ་ཁྲིམས་དང་མཐུན་པའི་ཐོག་ནས་འགྲེལ་བཤད་རྒྱག་པའི་བགྲོ་གླེང་བྱེད་ཡས་ཀྱི་སྤོབས་པ་ཡོད་ན་ང་ཚོ། ང་གཅིག་པོ་མ་རེད། ད་ང་ཚོ་ཁྱེད་རང་ཚོ་ལ་དགག་པ་བྱེད་ག་བ་ལ་སྡིངས་ཆ་གཅིག་སྒང་ལ་བགྲོ་གླེང་བྱེད་དགོས་བསམ་གྱི་ཡོད་ན་རྣམ་པ་གསུམ་མཉམ་དུ་བགྲོ་གླེང་བྱེད་ཡས་ལ། མདུན་ལ་དོན་གྱི་སྐད་ཆ་བཤད་དགོས་ཀྱི་བགྲོ་གླེང་བྱེད་ཀྱི་བསམ་གྱི་ཡོད་ན། བརྒྱ་ཆ་100་ཐམ་པ་སྡིངས་ཆ་ག་བ་ལ་སྐད་བཏང་དགོས་བྱུང་ན་ཐད་གཏོང་ལ་བྱུང་ན་ཡོང་དགོས་ན་ཡོང་གི་ཡིན་ཞུ་ཡ་ཡིན། ད་རྣམ་པ་ཚོ་ལ་དངོས་གནས་ཀྱི་ཁྱེད་རང་ཚོ་ལ་གི་ལྷག་བསམ་རྣམ་དག་གི་ཐོག་ནས་རེད་བ། ཁྱེད་རང་ཚོ་གི་རྩ་གཏོར་བཏང་གི་མེད། དམངས་གཙོ་སྲུང་སྐྱོབ་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་བཅའ་ཁྲིམས་འདི་མདུན་ལ་བཞག་ནས་རེད་བ། ང་རང་ཚོ་བགྲོ་གླེང་བྱས་ན་འགྲིག་གི་རེད། རེད་བ། སྡིངས་ཆ་གཅིག་སྒང་ལ། ད་ལྟ་ང་རང་ཚོ་སྡིངས་ཆ་གཅིག་སྒང་ལ་བགྲོ་གླེང་བྱེད་ཀྱི་ཡོད་མ་རེད་བ། ཁྱེད་རང་ཚོ་གི་དམངས་ལ་མགོ་སྐོར་བཏང་ཡའི་ཆེད་དུ་སྐད་ཆ་བཤད་འགྲོ་གི་ཡོད་རེད། བཅའ་ཁྲིམས་དང་འགལ་ནས། རེད་བ། ང་ཚོ་གི་འདི་ལ་ང་ཚོ་གི་ཁ་གཏད་རྒྱབ་ཀྱི་ཡོད་རེད། ག་ཅི་ན་ངས་ཀྱི་ང་ཚོ་གི་སྐད་ཆ་བཤད་དེ་ཚེ་བརྟན་ཕུན་ཚོགས་གང་ཟག་དང་བསྟན་དབྱངས་གང་ཟག་དང་སྲིད་དོན་གང་ཟག་ལ་མ་དགའ་ནས་སྐད་ཆ་བཤད་ཀྱི་མེད། ཁྱེད་རང་ཚོ་གདོང་པ་གི་རྣམ་འགྱུར་རེད། མདོག་རེད། ཚོན་མདངས་རེད། རེད་བ། ནང་མི་རེད། ཇུས་གཏོགས་གང་ཡང་མེད་ང་ལ། ཁྱེད་རང་ཚོ་གིས་ང་ལ་ག་རེ་བཟོ་གི་ཡོད་ན་བཟོས། ཁྱད་པར་གང་ཡང་མེད་ད་ང་ལ། རེད་བ། ཡིན་པ་ཡིན་ནའི་ཁྱེད་རང་ཚོ་སྐད་ཆ་བཤད་རྒྱུ་དེ་སྤྱི་བ་ལ་གནོད། ཁྱེད་རང་ཚོ་གི་ལས་འགུལ་དེ་སྒྲིག་འཛུགས་གཏོར་རེད། གོང་ས་མཆོག་ཐུགས་དཀྲུག་གི་དེ་འདྲས་ཀྱི་ལས་འགུལ་སྤེལ་གྱི་ཡོད་ཙང་སེམས་པ་མ་བཟོད་ནས་བཤད་ཀྱི་ཡོད། གལ་སྲིད་ཁྱེད་རང་ཚོ་བཅའ་ཁྲིམས་དང་མཐུན་པ། རེད་བ། དམངས་གཙོ་དང་འགྲོ་ལུགས་དང་མཐུན་པ་ཐོག་ནས་ལས་འགུལ་བྱེད་ཀྱི་ཡོད་བསམ་པའི་གདེང་ཚོད་དང་སྤོབས་པ་ཡོད་ན་སྡིངས་ཆ་གཅིག་སྒང་ལ་ང་ཚོ་ཤོག་ལབ་ད་ར་སྐད་ཆ་བཤད་ག་ང་ཚོ་ཡོང་ཆོག་གི་རེད། འོ་དེ་ཚིག་ཐག་ཆོད་པོ་ཞུ་ཡ་ཡིན་ད། འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ།